རྒྱལ་གཅེས་དཔའ་བོ་དཔའ་མོ་ཆེ་ནས་རང་ཉིད་སྐྱོ་བ་ཆེ་མི་རོགས་ཆེ། ཡོད་པ་བྱས། ཨ་ནི་དེ་རིང་དེ་ང་ཚོ་འཛོམས་དགོས་དེ་རྣམ་པ་ཚོ་ཚང་མ་མཁྱེན་གྱི་རེད་བ། ད་རེས་ད་ང་ཚོ་བོད་པའི་ལོ་རྒྱུས་ཐོག་ལ་ད་མི་ཉག་གི་ཉི་མ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ད་རིང་གི་ཉིན་མོ་དེ་ནས་ཡར་བརྩིས་ཀྱི་ལོ་30་གི་སྔོན་ལ་ཨ་ནི་བོད་ནང་ལོགས་ལ་ད་ལྟ་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཨ་ནི་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་རྗེས་ད་ད་ལོ་ལོ་30་འགྲོ་གི་ཡོད་རེད། བྱས་ཙང་ད་ང་ཚོ་ཚང་མ་བོད་པ་ཚང་མ་མཉམ་འཛོམས་ཀྱི་ཐོག་ནས་ཨ་ནི་དེ་རིང་འདི་ལ་ཨ་ནི་རྒྱ་ནག་གཞུང་ལ་ཨ་ནི་ངོ་རྒོལ་བྱས་ཡ་དང་ཨ་ནི་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཨ་ནི་ད་ལྟ་གློད་གྲོལ་གཏོང་དགོས་ཡོད་ཟེར་ད་ང་ཚོ་འཛོམས་པའི་རྒྱུ་མཚན་གཙོ་བོ་འདྲ་བོ་ཅིག་དེ་དེ་རེད། ད་རྩ་བའི་ད་ལྟ་འདི་དགེ་འདུན་ཆོས་ཀྱི་ཉི་མ་མཆོག་འདྲ་བོ་ཅིག་ཡིན་ན་ད་ལྟ་རྣམ་པ་ཚོ་མཁྱེན་གྱི་རེད། ད་ལྟ་1989་གི་སྤྱི་ཟླ་5་པའི་ཏ་རིག་24་གི་ཉི་མ་དེ་ལ་ད་ལྟ་ཁམས་ནག་ཆུ་ཨ་ནི་གི་ནང་ལ་དུས་སུ་གྲོངས་བྱས་དུས་སུ་རེད། ཨ་ནི་དེ་ནས་བྱས་ནས་ད་ལྟ་ལོ་6་གཞུག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་1995་གི་སྤྱི་ཟླ་4་པའི་ཏ་རིག་14་གི་ཉི་མ་དེ་ལ་ད་ལྟ་ད་དགེ་འདུན་ཆོས་ཀྱི་ཉི་མ་དེ་ད་ལྟ་པཎ་ཆེན་སྐུ་ཕྲེང་10་པ་གི་ཡང་སྲིད་ཡིན་པའི་ཨ་ནི་ཐོབ་ཐང་བྱས་བྱས་ཨ་ནི་ཡོངས་ཁྱབ་གསལ་བསྒྲགས་དུས་སུ་གནང་བ་རེད། ཡོངས་ཁྱབ་གསལ་བསྒྲགས་གནང་ཡོད་ཅིང་ཉི་མ་གསུམ་གྱི་རྗེས་ལ་སྤྱི་ཟླ་4་པའི་ཏ་རིག་17་ཉི་མ་དེ་ལ་ཨ་ནི་ད་ལྟ་པཎ་ཆེན་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་ད་ནང་བཞིན་ཁོ་རང་གི་ཡབ་ཡུམ་བཅས་ཨ་ནི་ཁོ་རང་གི་ནང་མི་ཨ་ནི་བྱ་བྲལ་རིན་པོ་ཆེ་བཅས་བཅས་ཨ་ནི་གར་སོང་ཆ་མེད་དུ་གྱུར་བཅས་ཨ་ནི་དུས་སུ་ད་ལྟ་ད་ང་ཚོ་ག་བ་ཡོད་མེད་ཨ་ནི་ང་ཚོ་ཧ་གོ་ཡོད་མ་རེད། ཨ་ནི་བྱས་ཙང་ཨ་ནི་ད་དེ་རིང་ང་ཚོ་འཛོམས་དགོས་ཡ་དེ། ཨ་ནི་རྒྱ་ནག་གཞུང་ལ་ངོ་རྒོལ་བྱས་དང་རྒྱ་ནག་གཞུང་གི་ཨ་ནི་འཆར་གཞི་དང་དེ་འདྲའི་གང་ཡང་མེད་པའི་ཐོག་ནས་ཨ་ནི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་དེ་ཨ་ནི་ད་ལྟ་གློད་གྲོལ་གཏང་དགོས་ཡོད་ཟེར་འདི་གཅིག་བྱས། ཨ་ནི་དེ་ནས་དེ་གཞུག་གུ་ལ་ད་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་སྐུ་ཕྲེང་དེ་ཨ་ནི་ད་ཁོ་རང་གི་ད་ལྟ་རྩ་བའི་ཆོས་ཕྱོགས་ཀྱི་མཛད་སྒོ་ཚོ་ཨ་ནི་ད་བོད་ནང་ལོགས་ལ་མུ་མཐུད་ནས་ཨ་ནི་ཅིག་ཡག་པོ་ཡོང་བ་དང་དེ་འདྲའི་ཐོག་ལ་མ་ནས་མཇལ་ཡ་དུས་སུ་ཆགས་བསྡད་ཡོད་རེད། བྱས་ཙང་ཨ་ནི་དུས་སུ་གནས་སྟངས་འདྲ་བོ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་ཨ་ནི་དེ་རིང་འདི་རྣམ་པ་ཚོ་མང་པོ་ཅིག་ཕེབས་ཤག་ཚང་མ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་ཡུ་རོབ་ཀྱི་སྤྱི་འཐུས་བཀའ་སློབ་གཏམ་བཤད་གནང་། ཨ་ནི་དེ་ཐོག་མར་ཚང་མ་ལ་འཚམས་འདྲི་ཞུ་ཆོག་པ་བྱས། ད་ངས་བོད་སྐད་ སྐད་ནས་མང་པོ་ཞུ་མ་དགོས་པའི་ཕྱིར་ང་ཧྥ་རན་ཆི་ཚིག་ཁ་ཤས་ཞུ་གི་ཡིན། ཐོག་མ་དེ་པཎ་ཆེན་རིན་པོ་ཆེ་89་སྐུ་མཚམས་10་པ་དེ་ད་ང་རང་ཚོ་རྒྱ་ནག་གི་ཧུའུ་ཅིན་ཏའོ་ཟེར་མཁན་ཞིག་བ། རྒྱ་ནག་གི་1905་ལ་བཙུགས་པའི་རང་སྐྱོང་ལྗོངས་ཟེར་མཁན་ས་ཆ་དེ་གི་དམར་ཤོག་ཚོགས་པ་གི་སྤྱི་ཁྱབ་དྲུང་ཆེ་ཡིན་དུས་ཙམ་པ་ལ། པཎ་ཆེན་རིན་པོ་ཆེ་གློ་བུར་དུ་དབྱིན་ཇི་སྐད་ན་heart attack རེད་བ། སྙིང་དེ་སྙིང་རྩ་དུ་སྐྱེས་བཞིན་དགོངས་པ་ཆོས་དབྱིངས་སུ་ཐིམ་ཡོད་རེད། དེ་རྒྱལ་སྤྱིའི་གི་ལྟ་ཞིབ་པ་མང་པོ་ཞིག་རེད། བོད་པའི་ངོས་ནས་རེད། རྒྱ་ནག་གི་མཁས་པ་རེད། ཆབ་སྲིད་པ་བློ་གཟུ་བོར་གནས་པ་ཚང་མ་ལོག་སྟེ། རྒྱ་ནག་གཞུང་གི་བཀའ་འཁྲོལ་ཡོད་པའི་ཐོག་ནས་དམར་གསོད་བཏང་པ་ཡིན་པ་བོད་མི་རིགས་ཀྱི་ལོ་རྒྱུས་ལ་དུས་སུ་འཁོད་ཡོད་རེད། དེ་ནས་ལོ་ད་ག་སྤྱི་ཟླ་4་པའི་ཚེས་29་89་ལོ། པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་རིན་པོ་ཆེ་མཆོག་ཏུ་ཨ་རི་ཛོ་ན་འཁྲུངས་བྱས། ད་ནི་ད་ལོ་ལྔ་དྲུག་ཙམ་རྗེས་ལ་ཕྱི་ལོ་1995་གི་སྤྱི་ཟླ་5་པ་ད་ནི་ཚེས་14་ལ་རྒྱལ་བ་རིན་པོ་ཆེ་གི་གཟིགས་སྐོར་ཐུགས་རྗེ་གཙུག་ལག་ཁང་ལ་ང་དེ་ག་ཐུག་ཡོད། དུས་འཁོར་གྱི་རྒྱུད་སྡེ་གི་གདུལ་བྱ་སྔོན་དུ་བཏང་སྟེ་རྟེན་འབྲེལ་གྱི་མཛད་སྒོ་ཅིག་ཐོག་ལ། བོད་ཁ་བ་གངས་ཅན་ལ་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་རིན་པོ་ཆེ་མཚན་ཇི་མ་ཇི་བཞིན་སྐྱབས་མགོན་རིན་པོ་ཆེ་གསོལ་རས་གནང་རྒྱུ་མཚན་རང་དགོས་ཀྱི་ཡོད། ང་ཚོས་སུ་སྒོ་བྱང་གསལ་བསྒྲགས་གནང་བ་མ་ཚད། མཉམ་དུ་ནི་ཞབས་ཏོག་གསོལ་འདེབས་ཀྱི་ཐུགས་སུ་བརྩམས་གནང་བ་རེད། ཉི་མ་གསུམ་ཙམ་གྱི་རྗེས་ལ། ད་ཁྱེད་རང་ཚོ་དགོས་ན་ཡ་ཟེར་གྱི་རེད་ཅེས་ཀྱི། པཎ་ཆེན་རིན་པོ་ཆེ་དང་ཡབ་ཡུམ། བཀའ་ཆེན་རིན་པོ་ཆེ་རྒྱལ་ཐོག་རིན་པོ་ཆེ། དེ་དང་ནང་བཞིན་དུ་སྐུ་འཁོར་ཁ་ཤས་དུས་སུ་རྒྱ་ནག་གཞུང་གི་བཙན་ཁྲིད་བྱས། བཙན་ཁྲིད་བྱས་ནས་ད་ལོ་30་འགྲོ་གི་ད་ལོ་ཁོང་ན་ཚོགས་གཙོ་སོང་བ་ནང་བཞིན་རེད། ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་དབུས་པའི་དབུས་བོད་མིའི་སྒྲིག་འཛུགས། རྒྱལ་སྤྱི་གི་འགྲོ་བ་མིའི་ཐོབ་ཐང་ཚོགས་སྡེ་ཁག་ལས་འགུལ་རབ་དང་རིམ་པ། མཉམ་འབྲེལ་རྒྱལ་ཚོགས་གཙོ་བོར་བྱས་པའི་རྒྱ་ནག་གཞུང་ལ་གནོན་ཤུགས་མང་པོ་སྤྲད་ཡོད། དེ་ནས་2003་ལ་རྒྱ་ནག་གཞུང་གིས་ཐེབས་ཆག་ཅིག་ཁྱེར་ཅིང་། ཁྱེད་རང་ཚོའི་ལབ་ཡག་གི་པཎ་ཆེན་བླ་མ་ཟེར་ནས་འདི། ཨ་ནི་ད་ལྟ་རྒྱ་ནག་ལ་མི་སེར་དཀྱུས་མ་ཞིག་གི་ཐོབ་ཐང་ཐོག་ནས་སློབ་གྲྭ་འགྲིམ་བཞིན་པ་རེད། དེང་རབས་ཀྱི་སློབ་སྦྱོང་ཆ་ཚང་རག་དང་རག་བཞིན་པ་ཡིན། དེ་འདྲ་ཁས་ལེན་བྱས། ཡང་རྒྱལ་སྤྱི་གི་ཚོགས་འདུ་55་གྲངས་ཀྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་གྱི་ཞིབ་འཇུག་གི་ཚོགས་ཆུང་གི་ཚོགས་གཙོ་ངོས་ནས་པེ་ཅིན་ལ་གཞུང་ལ་ཡང་ཐད་ཀར་འདྲི་ཞིབ་བྱེད་དུས་ཙམ་པ་ལ། འོ་ཡང་རྒྱ་ནག་གཞུང་གིས་ག་རེ་ལབ་ཡོད་རེད་ན། པཎ་ཆེན་རིན་པོ་ཆེ་སྒེར་གྱི་འཚོ་བ་རོལ་འདོད་འདུག་མི་དེ་འདྲ་སོང་ཙང་ཁོ་རང་དམིགས་བསལ་གྱི་མང་ཚོགས་རང་བཞིན་གྱི་མི་དེ་འདྲའི་གི་ག་ཟེར་དགོས་རེད། གནས་ཚུལ་དེ་བརྟན་པོ་མི་འདུག་ནང་མི་གི་ད་ཁྲིམས་ཀྱི་ཐོག་ནས་བཤད་ཡོད་ན་སྒེར་གཅོད་ཀྱི་ཐོབ་ཐང་། མི་ཚེ་གི་ནང་ལ་སློབ་སྦྱོང་རིག་པ་ཡག་པོ་སློབ་སྦྱོང་ཡག་པོ་ཞིག་བྱས་ཡོད་རེད། དེ་འདྲ་སོང་ཙང་འདི་ད་ལྟ་གཟུགས་པོ་ཀུན་སྤྱོད་འཕྲོད་བསྟེན་བདེ་ཐང་ཡག་ཐག་ཆོད་འདུག་ལང་ཚོ་ཡག་པོ་ཞིག་དར་གི་ཡོད། དེ་འདྲ་ཞིག་ལབ་ཡོད། 2022་ལ་སྐྱབས་མགོན་རིན་པོ་ཆེ་གིས་མང་ཚོགས་ཀྱི་པཎ་ཆེན་རིན་པོ་ཆེ་རྗེས་དྲན་གྱི་བཀའ་སློབ་ཚོགས་འདུ་ཞིག་ལ་བཀའ་སློབ་ག་རེ་ཕེབས་ཡོད་རེད་ཟེར་ན། པཎ་ཆེན་རིན་པོ་ཆེས་རྒྱ་ནག་གི་པེ་ཅིང་གི་ཐག་ཉེ་བོ་དམག་སྒར་བྱས་ན་བཀག་ཉར་བྱེད་ཀྱི་ཡོད་པ། གནས་ཚུལ་འདི་ད་ང་ཚོ་བཙན་བྱོལ་གྱི་ཧ་གོ་གི་ཡོད་ད། ཧ་གོ་ནས་ལོ་མང་པོ་རེད། ཡིན་ན་ཡང་ད་ལྟ་རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་འགྲོ་བ་མི་ཅིག་ཡིན་པའི་ཆ་ནས། བོད་མི་ཅིག་ཡིན་པའི་ཆ་ནས། འགྲོ་བ་མིའི་གཞི་རྩའི་གི་ཐོབ་ཐང་། མི་ཚེའི་འཚོ་བ་རོལ་ཡང་། སོ་སོ་སྤྱི་ཚོགས་ལ་འགྲོ་ཡང་ཐོབ་ཐང་དེ་སྤྲད་ཡོད། འོ་ད་དེ་ཡིས་སྒྲུང་ཟེར་བ་ཅིག་ད་ཚང་མ་གི་གཅིག་གྱུར་བ་ན་ར་ཁྲིམས་འགྲོ་དེ། ད་ང་ཚོ་པཎ་ཆེན་རིན་པོ་ཆེ་ག་རེ་བྱས་འཛིན་དགོས་ཡོད་རེད་ཟེར་ན། ད་ང་ཚོ་དེ་ལོ་ཆུང་ཆུང་མང་པོ་འདུག་བ། པཎ་ཆེན་རིན་པོ་ཆེ་ག་རེ་བྱས་འཛིན་པ་རེད་ཟེར། དེ་གི་མཇུག་འབྲས་ག་རེ་རེད། པཎ་ཆེན་རིན་པོ་ཆེ་ག་རེ་བྱས་གནད་འགག་ཆེན་པོ་ཆགས་ཡོད་ན། བོད་མི་རིགས་ཀྱི་དབུ་ཁྲིད་ཆགས་ཡོད། པཎ་ཆེན་སྐུ་ཕྲེང་ན་རིམ་དེ། ད་པཎ་ཆེན་ཟེར་ན་མཁས་པ་རེད་བ། སངས་རྒྱས་ཀྱི་བསྟན་པ་འཛིན་མཁན་དེ། རྒྱལ་བ་ཡབ་སྲས་ཟེར་ནས་སྐོར་ལ། ད་གནམ་ལ་ཉི་མ་ཟླ་བ། ས་སྟོང་རྒྱལ་བ་པཎ་ཆེན། དེ་ནས་ད་བོད་ཁ་བ་གངས་ཅན་གྱི་མི་ཚང་མ་གི་སྐྱབས་བཅོལ་ས་རེ་ས། རྒྱལ་བ་པཎ་ཆེན་འདི་ནི་འདུག་སེ་ད་ལོ་བརྒྱ་ཕྲག་མང་པོ་འདུག་སེ་ཕྱིན་པ་རེད་བ། སངས་རྒྱས་བསྟན་པ་འཛིན་གྱི། ད་ག་རེ་བྱས་ཏེ་ཟིན་གྱི་ཡོད་རེད་ཟེར་ན། 59གི་སྤྱི་ཟླ་3པའི་ཚེས་17སྐྱབས་མགོན་རིན་པོ་ཆེ་བཙན་བྱོལ་ལ་ཕེབས་པ་རེད་བ། བོད་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་གྱིས་བཙན་བྱོལ་ལ་དམངས་གཙོ་གཞུང་ཞིག་བཙུགས་ཡོད། རྒྱལ་སྤྱིའི་སྒང་ལ་བོད་མི་རིགས་ཀྱི་ཐོབ་ཐང་། མདུན་ལམ། བོད་མི་རིགས་ཀྱི་ཆབ་སྲིད་ཀྱི་ལས་དབང་རྩོད་ཀྱི་ཡོད། མི་མང་ཚོ་རྡོག་རྩ་གཅིག་སྒྲིལ་བྱས། ཆབ་སྲིད་ཀྱི་ལམ་ལུགས་དམངས་གཙོ་ཞིག་དང་འགྲོ། སྐྱབས་བཅོལ་གྱི་སྤྱི་ཚོགས་ཤིག་མ་རེད་ད། དམངས་གཙོ་གི་སྤྱི་ཚོགས་ཤིག་ལ་གྱུར་ཡོད། ད་རྒྱ་ནག་གིས་དེ་གཅིག་བྱས། གསང་བ་ཆེན་པོ་ཏེང་ཞའོ་ཕིང་ཐུགས་མཉེས་བཟུང་སྟེ། པཎ་ཆེན་སྐུ་ཕྲེང་10པ་བཙོན་གྲོལ་བྱུང་ཡོད་རེད་བ། ཡང་པཎ་ཆེན་སྐུ་ཕྲེང་10པ་མཆོག་གིས་ཨ་མདོ། ཁམས། དབུས་གཙང་། སྟོད་མངའ་རིས་སྐོར་གསུམ་བོད་ཀྱི་ས་ཆ་ས་ཁུལ་ལུང་ཁུག་ཚང་མ་ལ་ད་ཧ་ལམ་ཆིབས་བསྒྱུར་གནང་ཡོད། གནང་ནས་བོད་མི་རིགས་ཀྱི་ངོ་བོ་བསྐྱར་གསོ་བྱས་ཡོད། དགོན་པ་དེ་ག་དེ་བསྐྱར་གསོ་བྱེད་ཡག་གི་མི་མང་ཚོ་ལ་བཀའ་སློབ། དགེ་བཅུའི་ཁྲིམས། ཡ་རབས་བཟང་སྤྱོད། ཨ་ཅོ་བོད་མི་རིགས་ཀྱི་ལོ་རྒྱུས། ཆོས་བརྒྱུད་རིས་མེད་ཀྱི་ཁྲིམས་ཐག་གི་མཐུན་ལམ། འོ་དེ་འདྲ་གི་ལས་རིམ་གྱི་རབ་དང་རིམ་པ། རྒྱ་ནག་གཞུང་ལ་ཐད་ཀར་གྱི་བོད་ཀྱི་སྐད་ཡིག་ཉམས་ཆག་ཕྱིན་པ་ལ། པཎ་ཆེན་སྐུ་ཕྲེང་10པ་འདུག་གནས་ཡོད་ཙང་། ནང་ལོགས་ནས་པཎ་ཆེན་རིན་པོ་ཆེ་སྐུ་ལུས་སྦྱིན་གྱི་རེད། ཕྱི་ལོགས་ནས་རྒྱལ་བ་རིན་པོ་ཆེ་སྐུ་ལུས་སྦྱིན་ནས་བོད་མི་རིགས་འདི་རྡོག་རྩ་གཅིག་སྒྲིལ་བྱས། ཁོ་རང་མི་རིགས་དེ་རྐང་པ་སྒང་ལ་ལངས་ཡ་ཡོད་ས་རེད། དེ་རྐང་པ་བཅག་ཡ་འགོ་ཁྲིད་ཡ་མེད་པ་བཟོ་ཡ་ཆེད་དུ། རྒྱལ་བ་རིན་པོ་ཆེ་ངོས་འཛིན་གནང་པའི་པཎ་ཆེན་རིན་པོ་ཆེ་འཛིན་བཟུང་བྱེད་ཡ། བཀག་ཉར་བྱེད་ཡ། འཕྲོ་བརླག་གཏོང་ཐུབ་ཡ། དམར་ཤོག་ཚོགས་ཁག་གིས་བསྐོ་བཞག་བྱས་པའི་ནག་ཆུ་རང་གི་ལྷ་རྩེ་ལྷ་རི་རྫོང་རང་གི་ཕྲུ་གུ་ཅིག་ཏེང་ཞའོ་ཕིང་ཧ་ལམ་དགེ་འདུན་ཆོས་ཀྱི་ཉི་མ་གི་གྲོང་པ་ཡིན་གྱི་རེད། བོད་པ་ཕྲུ་གུ་ཅིག་ཡང་མིང་ཅིག་ད་རྩེད་མོ་རྩེ་ཆས་ཅིག་རེད། ད་རྒྱ་ནག་གཞུང་གི་རེ་བ་ག་རེ་རྒྱབ་ཀྱི་ཡོད་རེད་ཟེར་ན། པཎ་ཆེན་རྫུན་མ་ཅིག་ངོས་འཛིན་བྱས། དངོས་གནས་དེ་བཙོན་ཁང་བཏང་ན། བོད་ཀྱི་ནང་གི་ཆོས་ལུགས་བར་མཐུན་འཁྱེར་ཤུགས་ཆེར་འགྲོ་ཡག་གི་རེ་བ་བརྒྱབ་ཡོད། བོད་མི་རིགས་ལ་ཐུན་མོང་གི་རྩིས་ཡིག་གི་བསམ་བློ་གི་འགོ་ཁྲིད་ཅིག་མེད་པ་བཟོ་ཡོད་བསམ་པའི་རེ་བ་བརྒྱབ་ཡོད། ཡིན་ན་ཡང་དེ་ལ་ཁེལ་གི་ཡོད་མ་གར་གྱི་ནས། བོད་མི་རིགས་དེ་དེང་སང་གི་གུང་ཁྲན་ཏང་མ་བཙུགས་གོང་ལོ་སྟོང་ཕྲག་ཁ་ཤས་སྔོན་ནས་ཡོད་པའི་གི་རྒྱལ་ཁབ་ཅིག་དང་མི་རིགས་ཅིག་དང་སྤྱི་ཚོགས་ཅིག་རེད། རིག་གཞུང་ཡོད་རྒྱུ། ཆོས་ལུགས་དར་ས། རྒྱ་ནག་ལ་མར་དམ་པའི་ལྷ་ཆོས་ཀྱི་བསླབ་བྱ་རྒྱག་མྱོང་། རྒྱ་ནག་གོང་མ་དབུ་ལ་བསྡད་མྱོང་ནི་གི་རླབས་ཆེན་གྱི་མི་རིགས་ཤིག་རེད། འོ་དེ་འདྲ་སོང་ཙང་པཎ་ཆེན་རིན་པོ་ཆེ་མེད་པ་བཟོ་བ་ཙམ་གྱིས་བོད་མི་རིགས་རྡོག་རྩ་གཅིག་སྒྲིལ་ད་ལྟ་བར་དུ་གཏོར་ཐུབ་ཡོད་མ་རེད། བོད་མི་རིགས་ཀྱི་ནུས་པ་དེ་གཅོག་ཐུབ་ཡོད་མ་རེད། ད་རྒྱ་ནག་གཞུང་ངོས་ནས་ག་རེ་བྱེད་དགོས་ཀྱི་ཡོད་ཟེར་ན། ཇི་སྲིད་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་རིན་པོ་ཆེ་མཆོག་དང་ནང་མི་དེ་ག་དེ་གང་མགྱོགས་གློད་གྲོལ་མ་བཏང་བར་དུ། བོད་ནང་གི་བོད་མི་ཚོ་གི་སེམས་ནང་ཡོད་པའི་སྐད་ཆ། ཚོར་བ། བཙན་བྱོལ་ནང་གི་བོད་མི་ཀུན་ནི་དྲན་ཡོང་བྱས་བྱས། རྒྱལ་སྤྱི་གི་མཉམ་འབྲེལ་རྒྱལ་ཚོགས་གཙོ་བོར་བྱས་པའི་རྒྱལ་སྤྱིའི་དམངས་གཙོ་གི་གཞུང་དང་གྲོས་ཚོགས་ཁག་ལ་མུ་མཐུད་ཀྱི་ཞུ་གཏུག་བྱས་བྱས། པཎ་ཆེན་རིན་པོ་ཆེ་གློད་གྲོལ་ཐོབ་པ་དེ་ཡིན་པ་ར། བོད་ཀྱི་བདེན་མཐའ་གསལ་ཡ་ང་ཚོ་རེ་བ་རྒྱག་གི་ཡོད། འོ་དེ་འདྲ་སོང་ཙང་དེ་ང་ཚོ་ད་ལྟ་འཇིག་མ་ཐུབ་པའི་གི་འཐབ་རྩོད་གི། རྒྱ་མི་ལ་བཙན་རྒོལ་འགོག་རྒྱུ་གི་ང་ཚོ་གི་བྱ་འགུལ་གི་ལས་ད་ལྟ་གཏམ་དེ་ད་ལྟ་མཇུག་བསྡུ་བའི་དེ་འདི་ཡོད་མ་རེད། ཡིན་ན་ང་ཚོ་སེམས་ཤུགས་མ་ཆག་གོང་ནས་པཎ་ཆེན་རིན་པོ་ཆེ་ཟེར་ན། རྒྱལ་བ་རིན་པོ་ཆེ་ཟེར་ན། རིས་སུ་མ་ཆད་བསྟན་འཛིན་གྱི་སྐྱེས་ཆེན། ཆབ་སྲིད་ཀྱི་དབུ་ཁྲིད་ཟེར་ན། བོད་ཀྱི་ཀླད་པ། བོད་ཀྱི་བསམ་བློ། བོད་ཀྱི་སྣང་བ། བོད་ཀྱི་རེ་བ། ཨ་ནི་གཙོ་ངེས་ཆགས་ཐུབ་སོང་ཙང་ད་རྒྱ་མི་གིས་ད་གཏོར་ཡ་དུས་ནམ་ཡང་གཏོར་ཐུབ་ཀྱི་མ་རེད། དེ་ཧ་གོ་བ་བྱས་ཏེ་ཅིག་ཞུ་འདོད་བྱུང་སོང་། ཨ་ནི་ད་ལྟ་ང་ཚོ་དེ་རིང་དེ་དགོས་འདུན་གཙོ་བོ་དེ་མཆོག་སྤྲུལ་རིན་པོ་ཆེ་གང་བྱུང་བྱུང་གློད་གྲོལ་བཏང་ཡ་དེ་རེད། དེ་ང་ཚོ་དེ་གཏམ་བཟང་ཅིག་ལ་སུད་སི་གི་གྲོས་ཚོགས་ནང་ནས་འཐུས་མི་མང་པོ་ཅིག་གིས་དེ་སྐོར་ལ་ཞུ་གཏུག་གི་ཡི་གེ་ཁ་སང་བསྒྲགས་གཏམ་སྤེལ་འདུག་བ། ཡུ་རོབ་ཀྱི་གྲོས་ཚོགས་ནང་ཡང་ཁ་སང་ང་རང་ཚོ་དོན་གཅོད་ཀྱི་ལས་འགུལ་སྤེལ་བྱས་དེ་ག་ICT་ཡོད་རེད། ཨ་ནི་ཡུ་རོབ་གྲོས་ཚོགས་ནང་བསྟན་པ་དང་འགྲོ་བའི་ཨ་ནི་མཛད་པ་སྐྱོང་ཡག་གི་སྨོན་ལམ་ཡོད་ལ་རེ་བ་ཡོད་ཟེར་ཞུ་འདོད་བྱུང་། Je voudrais tout simplement vous dire un mot. Aujourd'hui, nous sommes réunis དེ་བ་ལ་ལམ་པ་གསར་དུ་ལ་Republic Popular Russian རྒྱ་མིའི་གཞུང་ཚབ་མི་གི་དུ་བ་ལྕགས་ར་ནག་པོ་ཞིག་དེར་དང་ང་དེ་ཡང་ལམ་པ་རྒྱ་མིའི་གཞུང་ཚབ་ཧ་གོ། ཆབ་སྲིད་ཀྱི་དོན་དག་ལ་བློས་གཏོང་རྐྱང་རྐྱང་བྱས་ནས་མི་དེ་ཚོ་མི་ཚེ་དེ་རྫོགས་པ་རེད། རྒྱ་མིའི་མནར་གཅོད་བཏང་ནས་ཨ་ནི་འདས་གྲོངས་སུ་ཕྱིན་པ་རེད། ད་ད་ལྟ་ཁོ་རང་དེ་དངོས་གནས་དྲང་གནས་ང་ཚོ་སྐད་ཆ་བཤད་ས་ཅིག་དང་ཨ་ནི་ང་རང་ཚོ་རང་དབང་ཐོག་ནས་དངོས་གནས་སྐད་ཆ་བཤད་ས་ཅིག་ཡོད་ཡིན་ན། ཚད་ལས་བརྒལ་བའི་གི་ཨ་ནི་དམངས་གཙོ་དང་རང་དབང་ལ་མནར་གཅོད་བཏང་རྒྱུ་ཅིག་ཆགས་ཀྱི་ཡོད་རེད། རྒྱུ་མཚན་ག་རེ་རེད་ལབ་ན། ཁོ་ལོ་61བར་གྱི་རྒྱ་དམར་དངོས་གནས་དྲང་གནས་ཀྱི་ད་ཀྲུང་གོ་གུང་ཁྲན་ཏང་ལབ་པའི་ཁོ་རང་ཚོ་རྒྱ་ཆེན་པོ་དང་གཏིང་ཟབ་པོ་ཞིག་ཡིན་ལབ་དགོས་རེད། རེད་དེ་ཡིན་ན་ཡང་ཁོ་ལོ་61བར་གྱི་ཁོ་རང་ཚོ་གི་མ་གི་དབང་ཡོད་དོ་ནི་ར་ཨུ་ཚུགས་མཐའ་ལ་བསྐྱལ་ནས། བཙོན་ལ་བཅུག་པ་རེད་ད། ད་བཙོན་ལ་བཅུག་ནས་ད་ལྟ་འདྲ་བ་ཡིན་ན་ལོ་ག་ཚོད་སླེབས་ཚར་རེད་ད། ལོ་ངོ་30ས་ལ་ང་རང་ཚོ་གི་དངོས་གནས་དྲང་གནས་ཀྱི་ཤི་གསོན་གང་ཡོད་ཀྱི་གནས་སྟངས་རྐང་གཅིག་ཁོ་རང་མགོ་ཚོས་ཀྱི་ཡོད་མ་རེད་ང་རང་ཚོ་གི། རེད་དེ་ད་ང་ཚོ་ག་རེ་ལབ་ན་ང་ཚོ་བོད་པ་ཚོ་ཆོས་ཅན་ནས་བཤད་ན་དངོས་གནས་དྲང་གནས་ཅིག་བྱམས་སྙིང་རྗེ་བདག་པོ་ཆོས་དད་ཆེན་པོ། ཨ་ནི་ལ་རྒྱ་ཆེན་པོ་སྙིང་སྟོབས་ཆེན་པོ་ཞུ་ཤེས་ཀྱི་ཡོད་རེད་དྲང་པོ་བཤད་ན། རེད་དེ་ང་ཚོ་དྲང་པོ་བཤད་ན་སྐད་ཆ་དྲང་པོ་བཤད་ལག་པ་དྲང་པོ་བཤད་ན་སྐད་ཆ་བཤད་པ་ཡིན་ན། ང་ཚོ་ཆོས་བྱེད་མཁན་ཡིན་ན་སོ་སོ་རྩ་བའི་བླ་མ་དེ་འདི་ལ་དངོས་གནས་དྲང་གནས་ཀྱི་ཁ་ཁ་ལ་དགོས་རེད། ཁོང་གི་བྱས་རྗེས་དང་ཁོང་གི་མཛད་རྗེས་ཐ་ན་ཞིག་གི་ཁོང་གི་སྐུ་ཚེ་རིང་ཤོས་ཚང་མ་ང་རང་ཚོ་གི་བདག་པོ་རྒྱག་དགོས་ར། ང་རང་ཚོ་ཆོས་བྱེད་དགོས་ན་ང་རང་ཚོ་ལམ་སྟོན་པ་བླ་མ་དགོས་ར། བླ་མ་རྩ་ཆེན་པོ་དེ་འདྲས་ཀྱི་དངོས་གནས་དྲང་གནས་ཀྱི་དགུང་ལོ་6ནས་རྒྱ་དམར་གྱི་བཙན་གཡོག་ཏུ་མ་སྐྱེ་དབང་ཡོད་ཐོག་ནས་བཙོན་ལ་བཅུག་འགྲོ་དུས་ང་རང་ཚོ་ཡིན་ན་ཅིག་ཞུ་ཅིག་གི་ཚོར་སྣང་ཁྱེར་མེད་མདོག་མདོག་འདྲ་བོ། ད་དཔེར་ན་ང་ཚོ་ཚོར་སྣང་ག་ཚོད་ཡོད་ས་རེད། ང་རང་ཚོ་ཧ་གོ་གི་འདུག་དྲང་པོ་ཡིན་ན། དེ་རིང་འདི་ལ་ང་ཚོ་འདི་ག་ཚོད་སླེབས་འདུག་ར་དྲང་པོ་ཡིན་ན། དངོས་གནས་བྱས་ན་ང་རང་ཚོ་ཚང་མས་ལག་པ་གྲངས་ཀ་བཅད་ནས་མི་ཧང་སང་ཡང་ཅིག་སླེབས་དགོས་ཡ་ཅིག་ར་དྲང་པོ་ཡིན་ན། ད་ལྟའི་གནས་སྐབས་སུ་ཡིན་ན་ད་ལོ་འདྲ་བོ་ཡིན་ན་དམིགས་བསལ་རེད། ད་ལྟ་གོང་ནས་ཡུ་རོབ་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་པཎ་ཆེན་རིན་པོ་ཆེ་དང་འབྲེལ་བའི་ཐོག་ནས་ཡུ་རོབ་མཉམ་འབྲེལ་རྒྱལ་ཚོགས་ཡིན་ན་རེད། ཨ་ནི་ད་ནང་བཞིན་ཡུ་རོབ་ཡི་ཨ་ནི་རྒྱལ་ཁབ་མང་པོ་ནང་ལ་ཨ་ནི་བཀའ་མོལ་དེ་འདྲ་གནང་འདུག་དེ་ང་ཚོ་ཡིན་ན་ད་ང་རང་ཚོ་བོད་པ་ཚོ་ནང་དུ་སྐབས་དེ་དུས་གོ་སྐབས་རེད་དེ་འཇུ་ཤེས་ཀྱི་རེད། རེད་དེ་ཡིན་ན་ཡང་ད་ང་རང་ཚོ་ཐམས་ཅད་རྣམ་པ་ཚོ་དངོས་གནས་ཐུགས་རྗེ་ཆེ་ཞུ་ཡ་རེད་ར། མ་ཕན་གྱི་ཚོ་དངོས་གནས་ཆེ་ལག་པ་གྲངས་ཀ་བརྒྱབ་ནས་བསམ་བློ་བཏང་བའི་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་ཞུ་ཡ་ཡིན། པཎ་ཆེན་རིན་པོ་ཆེ་གི་ལོ་རྒྱུས་དང་ཤེས་པ་ཡིན་ན་ག་རེ་བྱས་ནས་པཎ་ཆེན་རིན་པོ་ཆེ་རྩ་ཆེན་པོ་ཡིན། ག་རེ་བྱས་ནས་པཎ་ཆེན་རིན་པོ་ཆེ་ཚོ་ལ་ཚོགས་པའི་པཎ་ཆེན་ཤེས་ཀྱི་ཡོད་ན་ངས་གཅིག་པ་རེད། ད་ལྟ་ང་ཚོ་ལོ་ཆུང་ཆུང་དང་པོ་ཡོད་ལ་ཁྱེད་རང་གིས་ད་ལྟ་གང་ཡུ་རོབ་སྤྱི་འཐུས་ཚོ་དེ་ཡང་རྣམ་པ་ཚོ་ཡི་འགྲེལ་བཤད་ཆུང་ངུ་ར་རེད། དེ་ན་ངས་ག་རེ་ཞུ་ཡ་ཡིན་ན་པཎ་ཆེན་རིན་པོ་ཆེ་གིས་1959ནས་བཟུང་སྟེ་བོད་ས་ཞུ་བ་ནས་བཟུང་སྟེ་བོད་ནང་ལོགས་ལ་འོ་ཡ་ད་ཆོས་ཡིན་ན་རེད། རིག་གཞུང་ཡིན་ན་རེད། བོད་གསུམ་པོ་ཅིག་དངོས་གནས་དྲང་གནས་ཀྱི་བོད་པ་ཡོང་མིན་རྒྱ་དམར་གྱི་ཨ་ནི་ད་ག་ལབ་རེད། མནར་གཅོད་དང་གདུག་རྩུབ་ཚད་ལས་བརྒལ་བ་བཏང་གི་བཏང་གི་ལ་པཎ་ཆེན་རིན་པོ་ཆེ་གིས་ཨུ་ཚུགས་མཐའ་ཕྱིན་བྱས་ནས་སྐད་ཡིག་དང་རིག་གཞུང་དང་མི་རིགས་དེ་ཨ་ནི་དངོས་གནས་དྲང་གནས་ཀྱི་བདག་པོ་སྐྱོང་བ་རེད། དེ་སྐྱོང་ནས་དེའི་གོང་དུ་ཁོ་རང་སྐད་ཆ་ཞིག་པ་ཐ་ན་ཅིག་གིས་ཨ་ནི་ད་སྐྱེ་བ་ག་ལ་སྐྱེ་བ་རྗེས་མ་འདྲ་བོ་ཟེར་བ་ད་དུང་ཨ་ནི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཡིན་འདྲ་བོ་ཡིན་ན་ད་རང་གིས་ཁོ་རང་ཨ་ནི་དེ་རང་གི་ཆེད་དུ་རྒྱ་ནག་གིས་དེ་རང་ལ་ཨ་ནི་ཁོ་རང་ཚོ་ད་མ་འོངས་པ་དེ་འདྲའི་ཆགས་ཀྱི་རེད། ཁོ་མོས་ཀྱི་མཛད་རྗེས་ཆེན་པོ་དེ་ནང་བཞིན་ཆགས་ཀྱི་རེད་བསམ་ནས་དངངས་སྐྲག་དང་འཇིགས་སྣང་བྱས་ནས་ཁོ་ཚོ་གིས་དེ་བྱེད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་བླ་མ་ཆེ་དེ་འདྲའི་རྩ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་མ་འོངས་པ་ཡིན་ན་རྣམ་པ་ཚོ་ཚང་མས་གཞོན་སྐྱེས་དེ་ཚོ་ཡོད་ཡིན་ན་རེད། ང་རང་ཚོ་ད་རིང་འདི་ལ་ཕེབས་བསྡད་ཆོག་ཚོ་ཡིན་ན་རེད། མ་ཕེབས་བསྡད་ཆོག་ཡིན་དེ་ཚོ་ཡིན་ན་དངོས་གནས་དྲང་གནས་ཡིན་གཅིག་མིན་གཅིག་ལག་པ་དོན་དག་རྒྱག་གི་དེ་ཚོ་གལ་ཆེན་ཧང་སང་གལ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་ལ་ཡིན་ང་རང་ཚོ་ཁོག་པའི་གི་སྙིང་རེད། ལྟ་བའི་མིག་རེད། ང་ཚོ་བོད་ཀྱི་བདེན་མཐའ་གསལ་ན་ཁོང་རྣམ་པ་ཚོ་གི་བཀའ་དྲིན་ལ་བརྟེན་ནས་གསལ་གི་རེད་མ་གཏོགས་ཅིག་གི་ཞུ་ཞུ་ང་རང་ཚོ་གི་མི་རེ་གཉིས་ཀྱི་ནུས་པ་ཁོ་ཐག་ཡོད་མ་རེད། དྲང་པོ་བཤད་ན་རྒྱ་ནག་གི་ཨ་ནི་ད་ལྟ་རྒྱ་མི་རིགས་དེ་ཚོ་གི་ནང་ལ་འདྲ་བ་བྱས་ན་པཎ་ཆེན་རིན་པོ་ཆེ་ཧང་སང་ཡག་གི་རྩ་ཆེན་པོ་ཞིག་ཡོད་རེད། རྒྱ་ནག་ཁོ་རང་ཚོ་གི་ཆབ་སྲིད་ཀྱི་ཐོག་ནས་ཇི་ནང་ཅིག་ཡོད། རྒྱ་མི་རིགས་ཀྱི་ཧང་སང་ཡག་གི་ཡོད་རེད། དེ་བྱས་ན་རྒྱ་ནག་ད་ད་རེས་ཀྱི་གོང་ས་མཆོག་གིས་འཛམ་བུ་གླིང་རྒྱལ་ཁབ་མང་པོ་ཅིག་ཞུ་བརྩི་གི་ཡོད་རེད། མི་མང་མང་པོ་ཅིག་བརྩི་གི་ཡོད་རེད། དེ་བྱས་ན་རྒྱ་ནག་གི་ཞེད་སྣང་ཆེན་པོ་རེད། དེ་འདྲ་ཡིན་པ་སོང་ཙང་དེ་འདྲའི་རླབས་ཆེན་གྱི་མི་སྣ་དེ་ཚོ་ཨ་ནི་ཅིག་ ཅིག་ཞུ་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ངས་དེ་རིང་འདི་ནས་ག་རེ་ཞུ་གི་ཡོད་ལབ་ན། ད་ལྟ་ང་རང་ཚོ་ལོ་གཞོན་གཞོན་མང་པོ་ཞིག་ཕེབས་ཡོང་གི་འདུག་འཛམ་བུ་གླིང་རྒྱལ་སྤྱིའི་ནང་ལོགས་ལ་རྩོམ་ཡིག་གི་སྒང་ནས་ཡིན་ན་རེད། སྐད་ཡིག་གཞན་པ་གི་སྒང་ནས་དྲིལ་བསྒྲགས་བྱེད་པའི་སྐབས་ལ། འཛམ་བུ་གླིང་འདིའི་ནང་ལོགས་ལ་ཆབ་སྲིད་བཙོན་པ་ཆུང་ཤོས་དེ་བོད་ནང་ལ་འདུག་ལ། ཆབ་སྲིད་བཙོན་པ་ལོ་ན་རྒན་ཤོས་དེ་ཡང་བོད་ནང་ལ་འདུག་ད་འདིའི་བར་གྱི་ལོ་གཞོན་གཞོན་50 60་འདི་འདྲའི་ནང་ལོགས་ལ་བོད་ནང་ལོགས་ལ་རྒྱ་ནག་གི་བཙོན་ཁང་མང་པོའི་གི་ནང་ལོགས་ལ་བོད་པ་ག་ཚོད་ཙམ་ཡོད་རེད་བས། རེད་བ། རྒྱ་ནག་གི་ད་བར་ལ་བོད་མི་ག་ཚོད་ཙམ་བཀྲོངས་རེད་བས། ད་ག་ནང་བཞིན་རྒྱ་ནག་གི་ད་བར་ལ་ཅིག་དགོན་པ་ག་ཚོད་ཙམ་གཏོར་རེད་བས། འོ་དེ་ཚོ་ཚང་མ་ངས་རྣམ་པ་ཚོ་ལ་ཅིག་ཤེས་ཡོན་ཁ་ཤས་ཅིག་ཕར་གང་ཟེར་རེད། གོ་རྟོགས་སྤེལ་ཡས་ཀྱི་ཆེད་དུ་ལ་ཅིག་ཞུས་པ་ཡིན་ན་བསམ་སོང་། དེ་གཅིག་རེད། ད་པཎ་ཆེན་སྐུ་ཕྲེང་11་པ་ད་ལོ་དགུང་ལོ་36་། ག་བ་ཡོད་རེད་བས། ག་འདྲས་བྱས་ནས་གནས་སྟངས་ག་འདྲས་ཅིག་ཆ་ལ་ཡོད་རེད་བས། བུ་མོ་འདི་ནང་བཞིན། བུ་ཆུང་ཆུང་འདི་ནང་བཞིན། བོད་སྐད་མཁྱེན་གྱི་ཡོད་རེད་བས་ཡོད་མ་རེད་བས། སུ་གང་ཅིག་བཤད་ཐུབ་ཀྱི་མ་རེད། ད་ལྟ་འཇིག་རྟེན་འདི་གི་ནང་ལོགས་ལ་འཚོ་ཡོད་རེད་བས་ཡོད་མ་རེད་བས། སུ་གང་ཅིག་བཤད་ཐུབ་ཀྱི་མ་རེད། ད་ལྟ་རྒྱ་ནག་གི་ས་ཆ་ག་བ་ཅིག་ལ་བཞུགས་ཡོད་མེད་དེ་སུ་གང་ཅིག་གིས་བཤད་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ། ད་ང་རང་ཚོའི་ངོས་ནས་3C་ལབ་ཡ་ཅིག་ཡོད་རེད། དབྱིན་ཇིའི་སྐད་ནས་3C་ཕོར་མུ་ལ་ལབ་ཡ་ཅིག་ཡོད་རེད། དང་པོ་དེ་ག་རེ་རེད་ལབ་ན་choice། གཉིས་པ་དེ་ག་རེ་རེད་ལབ་ན་ཨ་ནི་chance། གསུམ་པ་དེ་ག་རེ་རེད་ལབ་ན་ཨ་ནི་change། སོང་ཙང་གདམ་ག་གོ་སྐབས་འགྱུར་བ། འདི་གསུམ་འདི་ང་རང་ཚོའི་འཐབ་རྩོད་ནང་ལོགས་ལ་དམིགས་བསལ་གྱི་ཆ་ཤས་ཤིག་དང་ཨ་ནི་གང་ཟེར་རེད། ད་སྒྱུ་རྩལ་ཅིག་དགོས་ཀྱི་འདུག་རྒྱུ་མཚན་གང་ཟེར་ན་ང་ཚོའི་ཆབ་སྲིད་ལ་སྒྱུ་རྩལ་མེད་ན་ལས་འགུལ་ལ་ནུས་པ་མི་ཐོན་ཟེར་བ་ནང་བཞིན་ད་ལྟ་བར་དུ་མི་ལོ་36། ད་30་ཙམ་ཅིག་ང་ཚོ་སྐད་རྒྱབ་རེད། སྐད་རྒྱབ་ཅིག་ང་ཚོ་གྲུབ་འབྲས་ག་རེ་ཐོན་ཡོད་རེད་པས། སོང་ཙང་ད་ང་ཚོ་གིས་ག་བྱེད་ཀྱི་འདུག་ལབ་ན། ད་བྱེད་ལུགས་བྱེད་སྟངས་ལ་བལྟས་ནས་ང་རང་ཚོ་གིས་གྲོས་ཅིག་རྒྱག་གི་འདུག་ངས་སྔ་མ་ནས་འདི་བསམ་ཚུལ་ཞུ་མྱོང་ཡོད། Interroger. Et le fait que vous vous mobilisiez aujourd'hui est extrêmement important. Le Tibet, pardon, le Tibet, comme on le répète à chaque fois, y compris devant le musée Guimet, eh bien, était un État, un État souverain, un État qui a une culture, qui a un hymne, un drapeau, un peuple qui le défend, qui aujourd'hui encore ne veut pas renoncer, et c'est son droit de ne pas renoncer à sa terre, à son exil. La Chine, arrêtez la répression ! Au Tibet, au Tibet ! Longue vie ! Longue vie ! Longue vie ! Liberté ! Pour le Tibet ! Liberté ! Pour le Tibet ! Liberté ! Pour le Tibet ! Le Tibet appartient ! Aux Tibétains ! Le Tibet appartient ! Aux Tibétains ! Le Tibet appartient ! Aux Tibétains ! Release, release ! Panchen Lama ! Release, release ! Panchen Lama ! Release, release ! Panchen Lama ! Human rights ! In Tibet ! Human rights ! In Tibet ! Free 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 Tibet ! Libérez ! Panchen Lama ! Libérez ! Panchen Lama ! Libérez ! Panchen Lama ! La Chine, arrêtez la répression ! Au Tibet, au Tibet ! La Chine, arrêtez la répression ! Au Tibet, au Tibet ! La Chine, arrêtez la répression ! Au Tibet, au Tibet ! Longue vie ! Au Panchen Lama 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 ! Liberté ! Pour le Tibet ! Liberté ! Pour le Tibet ! Liberté ! Pour le Tibet ! Le Tibet appartient ! Aux Tibétains ! Le Tibet appartient ! Aux Tibétains ! Le Tibet appartient ! Aux Tibétains ! Release, release ! Panchen Lama ! Release, release ! Panchen Lama ! Human rights ! In Tibet ! Human rights ! In Tibet ! Free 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 Tibet ! Libérez ! Panchen Lama ! Libérez ! Panchen Lama ! Libérez ! Panchen Lama ! La Chine, arrêtez la répression ! Au Tibet, au Tibet ! La Chine, arrêtez la répression ! Au Tibet, au Tibet ! La Chine, arrêtez la répression ! Au Tibet, au Tibet ! Longue vie ! Au Panchen Lama ! Longue vie ! Au Panchen Lama ! Longue vie ! Au Panchen Lama ! མྱུར་དུ་བྱོན་པའི་ཐུགས་རྗེ། ཐུགས་ཀྱིས་ཉོན་མོངས་བདུད་ཀྱི་རྒྱལ་པོའི་ངང་ཚུལ་གྱིས། རང་བཞིན་ཉིད་པོ་སྐྱེས་པའི་སྙིང་རྗེའི་ཡུལ། མི་བསྲུན་སྐྱེ་བོའི་ཚོགས་རྣམས་ལ་དོགས་མེད། ཡོངས་རྫོགས་ཕྱག་འཚལ་རྩ་བའི་དཔལ་ལ་འཇུག། རིགས་ཀྱི་དཀྱིལ་འཁོར་དཔལ་ལྡན་དཔལ་ལྡན། ཡོངས་རྫོགས་བོད་ལྗོངས་རང་དབང་ཚང་མེད་པའི། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། བཞུགས་པའི་སྐལ་བཟང་མྱུར་རྙེད་དུ་གསོལ། བསྟན་དང་དེ་འཛིན་ཞབས་སེན་རང་རེ་ལས། ཆད་པའི་ལུས་སྲོག་ལོངས་སྤྱོད་ཡོངས་དང་ལྡན། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེས་བུ་རྣམས། ཕན་བདེ་དགོས་འདོད་ཐུགས་རྗེས་སྐྱོང་བར་མཛོད། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་བྱས་ཤིང་། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་དེ་འདི་མྱུར་དུ་འཆར་བར་ཤོག། ན་མོ་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་བདེན་ཚིག་ཏུ། འོ། རྣམ་པ་གཉིས་ཐུགས་རྗེ་ཆེ། ད་ད་རིང་གི་ང་ཚོའི་ལས་འགུལ་འདི་ད་འདི་འདྲས་མར་མཚམས་བཞག་ཡ་ཡིན། ང་ཚོ་ཚོགས་པ་དྲུག་གི་ཚབ་ཞུས་བྱས་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། འདི་དང་མཉམ་དུ་ལ་ངས་འདི་ད་ལྟ་ང་ཚོ་འདི་བོད་དོན་ཚོགས་ཆུང་དང་འབྲེལ་བའི་ད་གསལ་བསྒྲགས་ཆུང་ཆུང་ཞིག་ཡོད་རེད་བ། ད་ད་ལྟ་འདི་ཧི་མ་ལ་ཡན་ཕེ་སི་ཊི་ཝལ་ད་མགྱོགས་པོ་སླེབས་འགྲོ་ཡོད་རེད་བ། སྤྱིར་བཏང་ད་ལྟ་དེ་བོད་དོན་གྱི་ཞལ་འདེབས་དེ་བསྡུ་ཡ་འགོ་བཙུགས་ཚར་ཡོད་རེད། ཆོལ་ཁ་ཆོལ་ཁ་ཆོལ་ཁ་རེད་བ། ཨ་ནི་རྣམ་པ་ཚོ་གིས་འདི་ལ་རྒྱབ་སྐྱོར་གང་མང་མང་གནང་རོགས་གྱིས། སོ་སོ་གིས་ད་གང་ཐུབ་ཐུབ་ཅིག་གི་ལོ་5་10་ག་རེ་བྱས་ན་བོད་དོན་གྱི་2025་གི་ཕྱི་ཟླ་7་པ་ཕྱི་ཚེས་6་ནས་2026་གི་ཕྱི་ཟླ་7་པའི་ཕྱི་ཚེས་6་བར་དུ་ལ་ད་རྒྱལ་བ་རིན་པོ་ཆེ་གི་བྱམས་བརྩེའི་ལོ་གཅིག་སྲུང་བརྩི་ཞུ་གི་ཡོད་རེད། ད་ནང་བཞིན་ཟླ་བ་ཟླ་བ་ལ་ལས་གཞི་འདྲ་མི་འདྲ་སྤེལ་དགོས་ཀྱི་ཡོད་རེད། ལས་གཞི། བོད་རྒྱལ་ལོ། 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 འོ་ལགས་སོ། ཐུགས་རྗེ་གནང་།